དམ་ལོ་ཆ་དམ་ལོ་ཆ་འདི། ད་འདི་རེད། ལོ་18། ཏུ་ད་དེ་ལོ་18། ཁོ་ལོ་18། ད་ངས་ལེམ་ད་ནོར་སོང་། ཨོ་ཁེ། མོ་གོ་ཨོ་ཁེ། འདི། ཁྱོད་ཚོ་གསལ་པོ་མཐོང་འདུག་ཨ། ཨ་ཙི་ང་འདྲ་བྱས་བཞག་ཡ་མེད་པ་བྱས་ཁྱོད་ཚོ། 来选妃吧 འདི། མོ་གོ། ལོ་23། 23། འཁོར་ས། མོ་གོ། འདི། མོ་གོ། འདི་མོ་གོ། འདི། མོ་གོ། 可以可以要要 ག་གི་གོ་ག་གི་གོ། མི་འདུག་ཡག་མི་འདུག་ཡག་མི་འདུག་ཡག་མི་འདུག་འདི། ཡ། ད་ཡ། དེ་ཚོ་ད་དེ་ཚོ་ད་དེ་ཚོ་ད། ཁོ་ཚོ་ད་ཁོ་ཚོ་ད་ཁོ་ནས་ཆོག་ཚབ་བྱས་ན་འོར་དུ། མོ་གོ། འདི། མོ་གོ། འདི། ལོ་35། མདོག་ཉེས་ལ་མོ་གོ། འདི། ལོ་23། ཡ། ཁོ། ཡག་མི་འདུག་ཡག་མི་འདུག་ངོ་ཤེས་མི་འདུག་ངས་ངོ་ཤེས་ཀྱི་བསམ་བྱུང་། མོ་གོ། འདི། མོ་གོ། འདི། 意大利 མི་འདྲ། 意大利 མི། ཨ་པུ་ལ་ཨ་ར་འདི་དངོས་གནས་ཁོར་སེ་མདོག་ཁ་ཤས་མེད། ཨ་ར་སྟོང་ཐག་འདི་རིང་པོ་ཨ་ག་ཙི་པོ་དོ། འདི་ཁྱོད་ཚོ་དགའ་པོ་འདུག་གས། མགོ་ལབ་ན་ཁྱོད་ཚོ་སོ་སོས་དགའ་པོ་ཡོད་མགྱོགས type འདྲ་ལབ་ད་不是给我选，你们也可以说你们自己喜欢的类型。这个看着体味很重。Yes, yes, OK, OK。小鱼丸给改名这一张，感觉一个拳头好吓人，不要。 ཁོ་འདྲ་ཁ་ཆེ་མིན་འདྲ། དེ། དེ་ཚོ་ད། ཨ་རི་འདི་ཉུང་ཙམ་ཞིག་མེད་པ་བྱས། ཨ་རི་འདི་མང་དྲགས་འདུག་ག་ལོ་27། ང་ལས་ལོ་2་གས་ཆུང་ང་། ལོ་27་ཤག་དེ། ག་འདྲ་འདུག་要要 哎，不要 ཡ་ཡ་ཨ་ཅག་མཚམས་ལ་གི་མོ་གོ་ས་ཉུ་ཤོ pass། དེ། 模特 འདྲ་ཡིན་ས་ག་ཆུ་བྲ་པར་ནི་དོ་ཉེར་སྐྱེབ་ཤ་ཁོ། ཏོ། དེ། 要吗？可以吗？ ཨོ་སྟོ་ཨ། ཏུ་ད་眉清目秀的། ཨོ་སྟོ་ཨ། ཡ་ངས་འདི་要 ཡིན་ད། ད་གཞི་ནས་要 གཅིག་ད། 要 ཟེར་ན་ངས་ཚུལ་དེ་爱心 ཞིག་ཐུང་དོ་ཨ། ཚུལ་ལུགས་རེད། 不要 ཟེར་ན་ངས་ཕ་ཡུལ་རེད། ཚུལ་བྱས་ན་爱心 ད་ཕ་ཡུལ་ཕ་བྱས་ན་不要 ག OK 要། འདི་不要吧。 འདི་ཁོ་广告། འདི། 不要吧。 འདི། 不要。 འདི། མོ་གོ་ཀྱ། འདི། མོ་གོ་གོ་མེད་ཡོད་ཨ་པ་ལ། ཁོ་ཏུ་ད་དངོས་གནས་ཁོ་ར་གོ་ཆུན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 ། 你感觉像里面是心动的女生，这才是心动男生哎。 འདི་ག་འདྲ་དོ། གོ་པ་ཙི་ཞིག་མེད་པས། ལོ་31། ང་ལས་ལོ་2་གས་མི་ཆེ་མི་འདུག་ཨ། ཏུ་ད། པ་པའི་སོ་ཞིག་མེད་པས། འདི་མོ། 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 འདི། འདི་ག་འདྲ་འདུག་འདི་ག་འདྲ་འདུག་ཡིན་ནའི་ཁོ་ག་རེ་མཐོང་མྱོང་སྐྱོ་ཡོད་པས་སོ་ཞིག་ཉེར་གོ་ཉེར་གོ་让我好好看一下。 他和我距离1000米哦。མོ་ཨེ། མོ་ཨེ། འདི། ད་འདི་མོ་མོ་མོ། འདི། like ཁོ་ང་དགའ་པོ་བྱས་ན་金色 འདི་ཐུང་གི་རེད། 金色 འདི། 说明他也喜欢我。 ང་མོ་ང་འདྲ་གི་ཏོ་ཁོ་ཚོ་འོ་འདི་重点 རེད། འོ་འདི་重点 རེད། མི་ག་འདྲ་གི་ང་དགའ་པོ་བྱེད་འདུག་ཏོ་ཨ། འདྲ་གི་ང་དགའ་པོ་བྱེད་འདུག་ཨ། གསལ་པོ་ཐུང་འདུག་ཨ། འོ་འདི་ཡིན་ན་ང་དགའ་པོ་བྱེད་མགྱོགས་ད། ང་དགའ་པོ་བྱེད་མགྱོགས་མི། nerd ཟ་དངོས་གནས་nerd རང་རེད། ང་དགའ་པོ་བྱེད། 我喜欢这款 ཟ་ཨ་ཅག་ད། ད་ང་འདྲ་དགའ་པོ་བྱེད། 国外版的探探嘛，是的，是的。 རེད། ད་དེ་གཡུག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 ་ཡར་བ་གཡུག་ཨོ་ཁེ། ད་དེ་ལས་ང་དགའ་པོ་བྱེད་ཟེར་ད་ང་དགའ་པོ་བྱེད་ཉན་འདྲ། ཞི་མི་ཞི་མི་ཡོད་རྒྱུ་འདྲ། དེ། ཨོ་དེ་ཁོ་གཉིས་ཉི་མི་གཉིས་དང་རོགས་པ་གཉིས། རོགས་པ་གཉིས་མཉམ་དུ་བདམས་ཡག་རེད། རོགས་པ་གཉིས་མི་གཉིས་མཉམ་དུ་བདམས་ཡག་རེད། གཅིག་ལོ་21དང་གཅིག་ལོ་20། གཅིག་དེ་རེད་གཅིག་དེ་རེད། མོ་གོ་ཀྱ། དེ། དེ། ལོ་21། དེ་ག་འདྲ་འདུག་དེ་གོ་དེ་གོ་དེ་གོ། དེ་གོ་བས། གདོང་སྙིང་རྗེ་མོ་འདུག་བ་ཡིན་ནའི། ཨ་ལི་གདོང་འདྲ་མ་རེད་འདུག་བས། ད་ཤུང་ཡ་ལིང་མི་འདྲ། ཁོ་他也跟我距离1000米，དེ་གོ་དེ་གོ་哎，但他不是我的type。自傲ཚ་མདོག་ཧབ་ཤི་མེད་པས་ཁོ། ཀྱུ་ཀྱ་ཨ་ལི་ཅེ་མ་ས་ནི། དེ། དེ་ག་འདྲ་འདུག་དེ་ག་འདྲ་འདུག་上面去。དེ། 多年了么？དེ། 郭少脸，郭少脸多危险的啦。དེ། སྐྲ་ལྟོས་དང་སྐྲ་ལ། 辅酶Q 10能不能帮忙买一下？有有，辅酶Q10好像还剩的挺多的，你联系我的那个纯一啦，小秘书，然后你纯一啦找我去打，对过呗。聪明绝顶。འོ་དེ་འདྲ་འོ་འདྲ་ཕ་ཅི་ཤེས་འོ་འདྲ་འོ་འདྲ་འོ་འདྲ། དེ། འོ་ཡ་དེ་དེ་མ་རེད། 这不是那个演员吗？འོ་འདྲ་པོ་ཞེ་ན་འདུག་དེ་དེ་མ་རེད། ཨོ་གར་ས། ཨོ་གར་ས་ཁོ་མིང་གར་ས། Shameless ནང་ལོགས་ཀྱི་དེ་གར་ས་ཁོ་མིང་གར་ས། འོ་大姐夫大姐夫། འོ་དེ་འོ་དེ་ Shameless ནང་ལོགས་大姐夫། འོ་དེ་འོ་དེ་གར་ས་ཁོ་མིང་གར་ས། འོ་འོ་རེ་འོ་རེ། Steve, Steve, Steve. Yes, Steve, Steve. འདྲ་པོ་འདུག་གས། ད་ Steve ཞིག་ད་འཐུང་གི་འདུག་གས། འོ་དེ་གཏོང་ཉན་ལ། དེ། 但这真的是妥妥的匈牙利人的长相就是这样子。 ད་དེ་ལས་ཤུང་ཡ་ལི་མི་གཏོང་འདྲ། ཡ། ཁོ་ག་རེ། ཁོ་ག་རེའི་དུག་ལོག་རེད། དུག་ལོག་འདི་ག་རེའི་དུག་ལོག་རེད། འདྲ་མེད་པས། དུག་ལོག་ཟེར་ནས་ལས་ཁོའི་场合འདི་འདྲ་མེད་པས། འདྲ་ག་ལོག་རེད། ཨ་ཙ། ད་ངས་འདི་སྐམ་བཞག་མ། ཏུ་ད། ཚ་གི་ད་ཚ་གི། འོ་房地产老钱风，老钱都多年没买འོ་འདི། 商务风འོ་འདི་འོ་འདི་འོ་འདི་商务商། འོ་འདི་འོ་འདི་商务ན། འོ་འདི། འདི། རྡོ་ཉ་ལ་ཨ་བ་ཨ་བ་རྡོ་འདྲ། སྡུག་ལ་ངས་དངོས་གནས་མི་ལ་ཡ་ལབ་དུས་ཙམ་པ་ང་དངོས་གནས་སྤྱོད་མི་ཉན་པ་ལ། འོ་ཁ་པར་ལེན་མི་ཚོ་ཁ་པར་ལེན་མི་ཚོ་ཁ་པར་ལེན་ལམ་སང་ཨ་ཕ་ག་ནས་སྐད་རྒྱབ་རེད། ཡ་ཡ། འདི། འདི། མོ་གོ། འདི། དུ་ད་ཚང་མ་དོ་ཉེ་མི་འདྲ་རེད་བྱས་ཙང་། 广告。 དེ་གཉིས་གཉིས་རོགས་པ་རེད་སོ་ད་ད། གཅིག་ལོ་20དང་གཅིག་ལོ་21། 我要刚刚的35岁的主播保养。 དོ་ཉེ་འདི་མི་འདུག་བ་བྱས་ཙང་ཁོང་ཚོ་བྱས་ཙང་དོ་ཉེ་བྱས་ན་འོ་ཨ། ད་དེ་ཚོ་དང་商务ཚ་ལ། འདྲེ་དངོས་གནས་མེད་པའི་非洲གི་འདྲེ། ཨོ་གར་ས་འདི་མིན་གར་ས། ལོ། ཡོ་ཡོ་ཡོ། འདི་མིན་གར་ས། 包公包公头འདྲེ། 像AI ས AI མ AI མ། བེ་ས། འོ་འདི་AI འདྲ་པོ་སོང་། AI མ་རེད་ས། AI མ་རེད་ས། 酋长འོ་འདྲེ་酋长འདྲེ། འདི། དེ་སྐབས་སུ་ཉན་ཡོད་པས། 但是统一身材很好也是的话，三ཨོ་ཙི་ཡོད་རེད། ཨོ་ཙི་ཡོད་རེད། འདི། ཨོ་འདི་ཨོ་ཙི་ཐོ་ཨེ། ད་ཁོ་混血རང་ཤ། ཁོ་གང་དོ་ཁོ་གང་དོ། ཁོ混血，他是黑亚混血，亚黑混血。就是མི་ལ་ལྟ་དུས་ནས་亚洲མི་མི་ཡིན་མིན་ལམ་སང་མཐོང་གི། འདིར་ལྟོས་ཨ། ལྟོས་ཨ། མིག་ལ་ལྟོས་ཨ། མིག་ལ་ལྟོས་ཨ། ཀོ་དེ། མིག་ལ་ལྟོས་ད་就是压黑混血འདི། འདི་ག་འདྲ་འདུག་འདི་ག་འདྲ་འདུག་སྐྲ་འདི་ཡག་མོ་འདུག་སྐྲ་གང་མ་སྐྲ་ལེན་རྒྱག་རོགས། ངས་ལེན་རྒྱག་རོགས། ད་估计ས། 真不错ས། 哇，流口水了ས། འདི་ཨོ་སྟོ་ཡ་ཨོ་སྟོ་ཡ། 保留བྱས་ཤོག་ཉེ་ཧོ་live stream། OK། ད་འདི། འདྲེ། ཡ་ད་འདི་ང་དགའ་པོ་བྱས་འདུག་ཨ། འདྲེ་གི་ངའི་པ་ར་དགའ་པོ་བྱས་འདུག་ཨ་དེ། No། འདི། No། འདི། 这真的没救了，切赞，我的真真的我出门都。ཡིན་ནའི་ཡོད་མ་རེད། དེ་ཡོད། བྱས་པ་རྒྱབ་མ་རེད། ད་དཔེ་བྱས་ན་ང་པཱ་ལི་ལ་ཡོད་ན་ངས་དེ་བརྩི་མ་རེད། དངོས་གནས་མི་རྫིག་པོ་འདྲ་འདུག་དེ་ནང་ལོགས། སྟོང་ཉིད་ལ་མོ་རྒྱ། དེ། ལོ་18། ཁོ་ལོ་18ལ་ཁབ་གཙག་མང་མདོག་ཁ་ཞིག་འདུག་ཁོ། དེའི་འགྲོ་དུ་དང་欧洲གི་社会青年འདྲ་པར། 你一天换一个噻，是啥？欧洲社会青年没呗？欧洲的这个111噻，好精神，我那是社会青年这，精神小伙，欧洲的精神小伙。光年落的切的是的，落切许多。འདི་གོ་ཨེ་ཨ་མོ་དེ་གོ་སི་ངས་མང་ལ་ཁྱོད་ཚོ་འདྲ་དགའ་བི་བས། ཡིན་ནའི་ཁོ་གདོང་སེར་མཐོང་འདུག་ཨ། ཨ་ད་འདི་ན་སེར་རེད་འདུག་ད་དངོས་གནས他们是真的渣，有一说一，དངོས་གནས་渣ཚབས་ཆེན་ན་ཡོད་རེད། ཡག་པོ་ཅིག་མ་རེད་དེ་ད། རྫིག་འདུག་ད། ཨ་ཅག་གཉིས་ད་外网粉丝རེད་པས་ས། མར་ད་མར་ད་མར་ད་ཀུ་སི་ར། མོ་གོར་བ། དེ་མོ་གོ། དེ། 帅ས་ཨེ། 帅ད་འདུག་ཨེ། ཨ་ལོ་གོ་ཨ་ལོ་གོ་ངས་ཁ་པར་བཞག་རྒྱུ་ཞིག་ང་འདི་བྱས་དཔུང་པོ་སྐྱོག་བྱས་བསྡད་པ་ར་ང་བསྡད་ཅེས་མ། ཁ་པར་ག་འདྲ་བཞག་ཡོད། ངས་ཧ་གོ་ངས་གློག་དེ་མ་འདི་བྱས། ངས་ཁ་པར་སྒྲོག་ཙེ་སྒང་ལ་བཞག་བྱས་འདི་བྱས། 我们来选妃啊。日常什么情况噻？姐姐，你发了日常195，yes yes yes yes。ངའི་པར་ཨེ་ངའི་པར་ཨ་ནི་ཡུ་ཐུབ་སྒང་ཡུ་ཐུབ་ཟེར་ག་རེ་འདི་འདི་སྒང་པར་འདི་ག་རེད་ནི། 抖音སྒང་པར་ཁྱེད་རང་ཚོས་ད་ལྟ་མཐོང་ཡག་འདུག་ཚོ་རེད། འོ་འདི་སྟ་གས། ཨ་གོ་རྐང་འདུག་ཕྱིན་ན། འོ་འདི་སྟ་འདུག་ར་འོ་འདི་སྟ་སེབ་འདུག་ཨེ། འདི་གོ་ཨེ། 我要我要噻。目前为止，刚刚那个精神小伙最帅噻。日常的理念，暧昧对象日常的。No no 的。འདི་གོ་བས་འདི་གོ་བས། འདི་གོ་བས་འདི་གོ་བས། ཨ་བ་ལ་མ་རང་པད་གོ་ནི་པད་གོ་ར་པད་ས་སུ། དེ་ཤི་ད་བུ་མོ་གཅིག་མཉམ་དུ་ཨོ་རྒྱབ་དུས་ཨོ་རྒྱབ་དུས་རྒྱབ་སྐྱོར་ཤ་དུ་ད་བུ་མོའི་ལག་པ། བུ་མོའི་རྒྱབ་སྐྱོར་འདྲ་མེད་པས། ནོ། དེ། དེ་ཁ་ཚབ་ཤུམ་དུ་ཨེ། དངོས་གནས་ཁོང་ཚོ་འདྲ་དུ་ད་动画片ནང་ལོགས་མི་འདྲ་འདྲ་མི་འདུག་ཨེ། ཨར་མ་མོའི་རྒྱུ་འདྲ་动画片ནང་མི་འདྲ། 我同桌说他要是可爱，你也求求噻，ཁོ་ནི་ས། རྩེད་མོ་རྩེ་ན་可爱དང་འོ་མ་རེད། འདི། ཨ་འདི་ཨོ་སི་ཏུ། 就是གདོང་དུ་དང་གདོང་འདི་ཨོ་སི་ར་ཞིམ་འདུག་ཨེ། མི་འདི་གའི་ནང་ནས་སུས་ད། 我觉得他是那种算是正常人。知道啊？他不算帅，但我觉得是那种，这没呗，五分。 སྐར་མ་བཞི་ཆེན་མགྱོགས་ཀྱི་四五分གི་མིང་འདྲ། དེ་ཚོ་ད། ཡིན་ནའི་不是我的type། 性张力ལས་གོ། རོགས་པ་བྱས་ན་ཨ་སྐད་ཆ་བཤད་བྱས་དེ་ཉིད་འགྲོ་མདོག་ཁ་པོ་ཞིག་མེད་པས། འོ་འདྲ་བྱས་ན་ཁྱད་མི་འདུག་དེ་ལས། དགའ་རོགས་དང་འགྲིག་ཡ་འདྲ། 我觉得他对我来说就是那种性吸引力ལས་གོ་འདྲ། OK མོ་གོ། དེ་ད་ཡང་欧洲青年ལས་སུ། མོ་གོ་ཀྱ། དེ། མོ། དེ། ད་ ད་དངོས་གནས་ཧྲོ་ལེན་ལེན་མེད་པའི་གདོང་ང་། ཡག་མོ་ནོ་ཨ། འདི་ཡག་མོ་ནོ་ཨ། 这个帅哎། ད་འདི་ཡག་འདུག་ཨེ། ཁོ་པགས་པ་བཏང་ཉན་འདྲ་ཏི་ཏི་ཏི། 好油腻呀། ཁོས་ཁྱོད་ཚོ་ལྟ་གི་པའི་སཱས། ཁོས་ཁྱོད་ཚོ་ལྟ་གི་ཝེ། ཁོས་ཁྱོད་ཚོ་ལྟ་གི་ཏོར་ཏོ་ཧབ་ཤི་མེད་དངོས་གནས་ཁོ་རང་། མོ་གོ་ཡ། ཏི། མོ། ཏི། མོ། ཏི། མོ། ལོ་33འདྲ་གོ། མོ་གོ། ཡོ་ཤི། ཏི། མོ། ང་འདི་སྔོན་ཐེངས་གཅིག་རང་ཅིག་བལྟས་ན་ནས་ཝ། རྫིག་པ་ལ་བསམ་རྒྱུ་མི་གཅིག་ཡོད། ཤིན་འདི་ན་ནི་རྩེད་མོ་རྩེ་ནས་བྱས་འདྲ་བྱས་མཐོང་འདུག་ཏི། ཏི། ཏི། ཏི་ག་འདྲ་འདུག་ཝེ་ཏི། 牛仔གི་འདྲ། ད་མོ་གོ་དུ་རི་ཀུ་ཅི་ས། ཏྲ། ཏེ། འོ་像甜茶ཏིག་ཙི་ཤི། ཏིག་ཙི་ཤི་ཁོ་གཉིས་གཉིས་vibe འདྲ་པོ་ར་སུ། ཨར་འདི་མཁྲེགས་པོ་བྱས་ན་མེད་པས། ཨར་རྫུན་མ་འདྲ་གི་མེད་པས། ཀྲོ་བེ་ལི་ཡ་ཀྲོ་བེ་ལི་འདྲ་པོ་འདུག་ཟེར་ས། བུ་མོ་བསྟན་དང་ས་ང་ཡིན་ན་བུ་མོ་ལྟ་ཡོད་མ་རེད། ག་རེ་ཟེར་ན་ངས་འདི་ནང་ལོགས་རླུང་མགྱོགས་འདི་ང་བྲི་ཉོས་ཡིན་ལབ་པ་རེད་པ། ང་བུ་མོ་ཞིག་བསྟན་གི་མ་རེད། བུའི་འདི་ན་བྲི་ན་ནང་ལོགས་བལྟས་པ་ར་བུ་མོ་མཐོང་གི་རེད། ང་ངས་བྲི་ཉོས་ཡིན་ལབ་པ་ར་ང་བུ་མོ་མཐོང་ངས་ང་同性恋མ་རེད་ད། 双性ཡིན་ལབ་ནས་ལས་ང་བུ་མོ་ཨ་འདྲས་བསྟན་གི་མེད་པས། བུའི་བཟོ་ལྟ་འདྲ་མེད་པས། ཨ་འདྲས་བསྟན་གི་མེད་ཤག་བུ་མོ་སྙིང་རྗེ་མོ་འདྲ་བསྟན་གི་མི་འདུག་བུའི་ཁ་པར་འཁྱེར་བྱས་ང་ལྟ་མྱོང་ཡོད་ད། ངའི་རོགས་པའི་ཁ་པར་འདྲ་འཁྱེར་བལྟས་མ་རེད་པས། བུ་མོ་སྙིང་རྗེ་མོ་འདྲ་ཞེ་དྲག་མི་འདུག་འོ་ནས་ཞེ་དྲག་མི་འདུག་ཁ་ཤས་འདྲ་ཞག་གདོང་སྙིང་རྗེ་མོ་རྗེ་མོ་བྱས་ཨ་ནི་ཀྲོང་ཁྱད་མཚར་ལ་ཉན་འདྲ་བྲིས་མེད་པས། འདི་ནས་དུག་ལོག་ཁྱད་མཚར་ལ་ཉན་འདྲ་གོན་མེད་པས། སྙིང་རྗེ་མོ་འདུག་པ་རའི་རྒྱ་མོ་ཞིག་མེད་འདྲ་མེད་འདྲ། ཡག་མོ་ན་ད་འདི། འདི། འདི་སོ་གོ་འདི་སོ་གོ་འདི་སོ་གོ། འདི་སོ་གོ་འདི་སོ་གོ་འདི་སོ་གོ། འདི། འདི་སོ་གོ། མོ་གོ། 我要噻，我要，我闺蜜要，给榜一。པ་ར་རྫུན་མ་འདྲ་བྱས་མེད་དེ་ནག་པོ་ཡིན་རྒྱུ་འདྲ། འདི། སྐད་ཆ་དྲང་པོ་བཤད་ང་白人གི་འདྲ་མེད་པའི་ཉབ་རིལ་སྦོམ་སྦོམ་པོ་འདྲ་གབ་ཅི་མེད། དངོས་གནས་རུས་ཁོག་པ་ཙི་འདྲ་ཉབ་རིལ་སྦོམ་སྦོམ་པོ་འདྲ་མེད་པའི་ང་། ང་འདི་ལས་འདྲ་གབ་ཡོད། གཟུགས་པོ་རིང་པོ་ཡིན་ནའི་རྐང་པ་དག་དེ་ག་ཕར་པོ་ར་ཞིག་མེད་པས་ཤོའུ་གྲངས་ཆེན་རྒྱུ་འདྲ་གབ་ཡོད་མི་ཤི་ཏུ་ད་ཉབ། པད་མོ་དངོས་གནས་གཡག་གི་པད་མོ་འདྲ་མེད་པས་རྐང་པ་དག་པའི་གཡག་གི་རྐང་པ་འདྲ། ཁོ་ང་གབ་ཅི་ཟ་བ་རེད། 他喜欢你啥哟？对，就是他喜欢我，对。ཁོ་ང་གབ་ཅི་ཉན་ང་གབ་ཅི་ཉན་ཤི་ཏུ་ཨ། དེ་ད་ཁ་པར་འདི་ད་ག་རེ་三星གི་ཁ་པར། 风景说的，མོ་ཀྱ། འདི། འདྲེ། 匈牙利གི་མི་འདྲེ། ཁྱི། ཁྱི་ཞིམ་མདོག་རྒྱབ་ཤག་འདི། ཨ་ལི་གདོང་དེ། གདོང་ཉལ་ལ་རུ་གཏོང་ཨ། གདོང་ཉལ་ལ་འོ་ནས་འོ་ར། 有点不想玩了。怎么变成相亲局了？སྙིང་རྗེ་མི་འདུག་སྙིང་རྗེ་མི་འདུག་ཁར་ཐུག་ཕ་ན་ང་སྙིང་རྗེ་མེད་འགྱོ་ཁར་ཐུག་ཕ་ན། ད་དེ་གཟུགས་བྱད་འོ་སུ་ཏུ་ར། ཨ་ཤི་ཀྱ། ཆུང་འདུག་དེ། དེ། ལོ་29ཁོང་ཡིན་ལོ་ཆར་ཤ། ད་ད་ལྟ་འདྲ་ཆགས་འདྲ། དེ། ལོ་29། 都是这什么了？这是探探，乞丐嘎 Tinder，Tinder རེད། དེ། སྤྱོད་པ་ཉམས་མདོག་ཁ་པོ་ཞིག་མེད་པའི་ཞི་མི་གཉིས་ཉར་བྱས། 不要。花痴太多了，དངོས་གནས་花痴པའི་འདྲ་རེད་ལས་ཀོ་ལས་ན་འདྲ། དེ། དེ་འོ་སྟོ་ཨེ། དེ་འོ་སྟོ་ཨེ། ཡིན་ནའི་ཁོ་མིག་མཐོང་གི་མི་འདུག་ མི་འདུག་ཁོ་རྣ་བ་ན་下颌线འདི་འདྲ་མེད་པས། མ་དོན་བསྟན་རྒྱུ་འདི་ཡིན་པས་སོ་ཞིག་འདུག་ནོ། འདི་སོ་གོ་འདི་སོ་གོ་འདི་སོ་གོ། སོ་གོ་སོ་གོ་གོམ་ང་གོམ་ང་གོམ་ང་གོ་ཉན་ཡིན་པས་གོ་ཉན་ཡིན་པས། འདི་བྱས་ཨོ་ཁེ། ད་ང་དགའ་པོ་བྱས་ཤག་དཔེ་ས་ཁོ་ཚོ། ང་དགའ་པོ་བྱེད་རྒྱུ་དེ་金色དེ་ཐོན་རྒྱུ་དེ་ངའི་པར་点赞བྱས་པའི་ཁུལ་རེད། ད་ངའི་པར་བདམས་པའི་ཁུལ་རེད། ང་བདམས་པའི་ཁུལ་རེད། 我要是我闺蜜要这个。 དཔེ་ས་མོ་རང་སྐྲ་ང་ལས་མང་ང་ད། ཡ། ཝའོ། ཡ། ཡ། 好吧。འདི། No. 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 ད་འདི་ང་点赞བྱས་ཤག་འདི་ང་དགའ་པོ་བྱས་ཤག་འདི། 前程ཚ་ཐོག་ཁ་པོ་ཞིག་ས། འདི་ཨེ། No吧, no吧, འདི་no吧། མོ་གོ། ཙུ་ད་མི། 左眼放哨，右眼看家ས། ཛེམ་ཛེ་ཨ་ཙེ་འདྲེ་སུ་ལོ་ཚ་མི་འདུག་ག་དེ་ལས་མི་ཏིས་ཀྱོག་ཀྱོག་就是不能聚焦起来是མི་ཞིག་མེད་པའི་ངོ་ནས། ཡ་མོ་རང་གི视频ད་བླུགས་འདུག་ག་མི་ལ་ཙུ་ད། ཀྱོག་ཀྱོག་འདི་རེད་ཤག་རེད་ཤག་མི་ཆེ་ཆུང་མ་རེད་ཤག་མི་འདིར་ཤག་对焦བྱེད་ཐུབ་མ་ཐུབ་ཉན་མིན་འདྲེ་མེད་པའི་འོ་འདྲེ། དེ། སྙིང་རྗེ་མི་འདུག་སྙིང་རྗེ་མི་འདུག་འདི། ཨ་མ་པར་ནི་ན་རྒྱ་པར་བལྟས་པ་ར་ཡ་ཆི་ཉི་གོ་ཁྲུང་འདུག་འདི། ད་འདི་荷兰མ་རེད། 这个就是荷兰，荷兰ལས་པར་རྒྱབ་ཤག་ཁོ། 假身材全是帅哥ཟེར། ད་估计帅哥ཐང་གི་ནས་ཤ་ཁ་བ་དོ་གང་བྱེད་མི་འདུག་ང་ཐང་གི་འདི་ན་ནས་རྫིག་པོ་ར་ཅེ་ཐོ་མོ་བྱུང་ཝའོ་བསམ་ཡ་ར་ཤི། ད་འདི་འཁྱམ་འཁྱམ་ཡ་ག་མ་འདྲེ་ཤ། འདི། འདྲེ་མེད་པས་ཨོ། 机场གི་འདྲེ་工作人员འདྲེ། རེད་ག་རེ་འདྲེ推销བྱེད་མཁན་འདྲེ་གྲབས་འདུག་གས། 这个像不像推销？ ད། ཁོ་ཐེབས་འདུག་འདུག་ཨ། ཨ་མ། ད་འདྲེ་མེད་པས་简历སྒང་གི་པར་འདྲེ་དོ་བ་ཤ་ཅན་འོ་销售འོ་འདྲེ་འོ་འདྲེ། 简历སྒང་པར་འདྲེ་དེ་ཞེ་མེད་པས། 他真的很想被雇佣。 འདི། No. འདི། No. ད་འདི་广告རེད་ད་བུ་མོ་མ་རེད་ད། ཡ་ལས་སོང་ཨ་ཅོ་གི་སྐད་གྲགས་ཚ་པོ་བྱས་ཝ། དེ་ཚོ་ད། མ་རེད་ད་མོ་རང་པར་ད་བུ་མོའི་དགའ་ཡ་འདྲ་ཡག་ཚོད་འདྲ་ད་装也懒得装了。我就是这样子生没被的。啊，这个是他们真实的一个点，挺真实的。 མོ་གོ། འདི། མོ་གོ། You are their type ཟེར་དཔེ་ས་སུ། ང་ཁོང་ཚོའི类型རེད་ཤག་ཟེར་ཁོས། 这个可以哦，这个照片可以，这个照片可以。 ཁོ་དམག་མི་འདྲ་རེད་ཤག་ལོ་20། ཉལ་གོ། 开盲盒起来是的。啊，但是我真的很不喜欢男的露上半身的那种照片。啊，ཁོ他是匈牙利的དམག་མི吗？ ཁོ་དམག་རྒྱག་པའི་འོས་དེ། དམག་རྒྱག་པའི་རྒྱག་པའི། དམག་རྒྱག་པའི་རྒྱག་པའི་ཁོ་འདི་ཅིག་བར་ད་ང་། 我是他的type ལ་བསྐོར་ད། ཁོ་དམག་རྒྱག་མགྱོགས་པའི་འདྲ་གུས་ཤ། 广年姚家经典，我觉得还可以。 ད་པར་འདྲ་ཞིག་མི་ཞིག་མི་འདུག་ཁོའི་གདོང་ཡོང་རྒྱུ། འདི་པར་འདི་རྫིག་པོ་ཞིག་འདུག་ཨ། པར་འདི་རྫིག་པོ་ཞིག་འདུག་ཨ། 是这个照片帅，他会拍，然后而且这个角度啊什么都好，而且他戴那个帽子就还挺帅的。 རེད་འདུག་ཨ། པར་འདི་རྫིག་པོ་འདུག་ཨེ། ད་འདི་ཁོ། 你这都是啥爱好？好不容易出去还研究这些俗的噻。我研究深的时候，我不会跟你说。这个只是我人生当中，我的日常当中的1%的一个日常，我才给你看。消遣娱乐嘛，难道我要在这边跟你讲佛学，跟你讲民族，跟你讲道德观，你能听得下去吗？不会吧？འོ་དེ། རང་ཡོད་མ་རེད་པས། ད་ལྟ་ཁྱུང་ཡིན་ས་དེ་འོ་དེ་བྱེད་ཡ་རེད། རང་ཡོད་སློབ་སྦྱོང་བྱེད་མཁན་སུས་ཁྱུང་ཡིན་ན་སློབ་སྦྱོང་བྱ་ཡོང་གི་རེད། བསམ་གཏོང་། 把它插出去，不要，不要插，插开，插个没插个。可以看美女吗？我也想看美女，ང་ལ་美女ལྟ་སྙིང་བྲོ་གི། ང་ཡང་美女ལྟ་སྙིང་བྲོ་གི་དེ་ལས། ང་ཡང་直女ཡིན་ལབ་རེད་པ། 我是选的直女，所以她只会给我推这种男的。插啥？插没插没插没插，别插了吧。你的男去当个，这个当个啥叫了？他也是20岁啊，他也是小鲜肉啊，他是20岁。ཡ། དེ། དེ། མགྱོགས་པ་ཞིག་རེད་ཁྱེད་ན་ཉང་མགྱོགས་པ་ར་འདྲ་དངོས་གནས་སྤུ་གུ་ནི་སྤུ་གུ་རང་རེད་ཁོ། ལོ་19རུ་འདུག་ཨ་དེ། དེ་དུ་ད། ད་འདྲ་གྲབས་འདུག་ས་པེ་ས་སྟ། 嘴巴看着好好亲啊，啥没有吧？不要吧，没亲没亲吧，第二门度，第二门度，么，的。第三罗扎了，么，大弟，可以噻，这个可以，对对的，哎，当然我是抓好嘛的，你，但我已经翻不到他了。就是错过就是错过了，第二嘛这，但没有翻到的机会了。除非我下次请别进了亲，定位机接不是给接去了那，那有可能，但现在会刷，有可能会刷到，但是刷不到。对的，喏，对。阿妈的，别咋接啪啪，把人这的爸爸还是舍我的的，为什么他放这儿啊？他把这个照片放这儿，这个人的裤子咋裤裆还是说，裤裆还是多。对啊，紧身裤子呢，或西装是穿得多啊。阿拉讲，这个是gay噻，探探这边是探探这探探这。求你了，他放过这些小孩吧噻，就不放怎么样？我就要霍霍他们。么，的，大款啊，搞不懂噻，别吓死。就是喜欢我的人是这种。ད་ང་དགའ་པོ་ཞིག་ཡིན་འདྲ། ཁོ་ཚོ་你们找你们看到了就是喜欢我的这些共同点吗？ང་དགའ་པོ་ཞིག་ཡིན་གི་མི་共同点མཐོང་ན་བ་བྱུང་ཡ་དོན་གྱི་གནས་བྱེད་ལྟོས་ཨ་དོན་གྱི་གནས་ལྟོས་ཨ། དེ་ད་མི་ཆར་ད་ད་ནས་འདིར་ད། ངས་གདན་བྱས་ན་མི་ཆར་ད་ངས་ལག་པ་དུས་ཕར་བྱས་ན་ཁོ་ཁྲ་ཁྲ་ལེན་པར་ད། དེ། མོ། དེ། ངས་ལོ་ལ་ལྟ་གོ་ད་ལོ་26། ད་འདྲས། 稳重年龄偏上，吃吃吃噻，你ལོ་29། དེ་ཉིན་ཉིན་སུ་ར་བྱིན་ན། ཨ་ཁོ་ར་བྱ་ཁོ་སྐྲ་ཡ་འདྲ་ཟེར་ཡ་ཞང་སྐྱོ་དེ་དེ། ཏུ་ད་ད། 好恶心啊，就是很男权，男权ཚབ་ཞེད་སྣང་མེད་པས། ད་ཁོ་རའི་ངོས་ནས་བཤད་ན་ཁོ་ར་ཅན་ཐོ་མེན་ཞིབ་ཅིག་ཡིན་སེམས་སྐོར་对我来说就是那种很男权的那种，不要。འདི། No吧。ད་འདི་广告ད། འདི། No། འདི། ཏོ་ནམ་ཧྲོ་ད་རྫིག་པོ་དང་འདུག་ཡ་ཀུ་སི་ར། རྫིག་པོ་ཡིན་རྒྱུ་ཁོ་ར་རྐང་བཅད་མི་འདུག་དེ། མི་འདུག་དེ་ད་དེ་ཚོ་ད། ཁབ་གཙག་འོ་མའི་རྐང་དང་རྒྱབ་རྒྱབ་སྐྱོར་འདྲ་དེ་ཀ་ཀ་ཆོག་མ་རེད་པས། 没事，我让他，他没有乳头羞耻感吗？这个可以噻，快把这些别等等。哎，哇，我刚刚跟一个人match了。ཁོ་ལས་ང་དགའ་པོ་འདུག་ས། 13秒前。ད་གིན་དང་པོ་དང་པོ་ཞིག་མེད་པས། དང་པོ་དང་པོ་ཞིག་ ཁྱོད་ཚོས་མོ་ཐར་ངས་མོ་ཐར་དྲག་པོ་འདུག་ལབ་ཡ་ཞིག་མེད་པས། ཁོ་མོ་ཐར་བཟོ་བྱས་མོ་ཐར་གི་བྱས་པར་ནི་སྙིང་རྗེ་མི་བྱས་རྒྱག་མི་འདུག་ས་ཞིག་མེད་པས། ཁོས་ང་སྐད་ཆ་བཤད་ཤག་是这个。 哇，这个可以噻，可以吗？你觉得？ ད་ཁོ་དངོས་གནས་是那种很普通的匈牙利民这，对的，懂或匈牙利民懂这，但匈牙利民人就长这样子，就匈牙利的帅哥就长这样子。 ཙི་གུ་ཉེ་ཁོ་ག་ལབ་པ། ཀྱེ་ཨ་ལི་ཇམ་ས་ཉེ། ཡུ་ཤོ། 先不说吧 དེ། ཁོང་གཉིས 匹配成功 ལབ་བྱས་འདྲ་对话་ད་སྐད་ཆ་བཤད་ཡ་ཡོད་བྱས་ཐོན་གི་མེད་པས། སྐད་ཆ་བཤད་ཡ་ཡོད་བྱས་ཐོན་མེད། 25%回信 བྱས་བྱུང་བས་ས། ངས་ཤི་ད་ཆོག་ར། ངས་དགའ་རོགས། ནོ། ཡིག་བཏང་མི་འདུག་ཡིག་བཏང་མི་འདུག་སྐྱག་བཏང་བསྡད་ཡོད་ན་ཅི་བྱས་ཡོད་པ་འདྲ། ད་ཐེངས་ཀྱི་ནས་སྐྱག་བཏང་བསྡད་ཡོད་རུང་གང་ཆགས་མི་བྱུང་། 来继续选妃。 གར་ཆགས་ན་གང་ཞིག 继续选妃。 ད་ངའི་飞 ད། ངའི་飞 འདྲེར་ད། 看一下你的照片，看一下你的照片， ངའི་པར་འདྲ་རེད། ད་ངའི་པར་འདྲ་ལྟ་ཡ་འདི་ན་ག་འདྲ་ལྟ་འོ་ན་ཧ་མོ་སུ་དེ་ལས། 就是这个呀。 གར་འདོག་བྱས་Instagram ན་འདི་ག་ར་ཡུ་འདི་ག་གར་ས། 抖音 ན་ཡོད་རྒྱུ་པར་འདྲ་རེད། འདི་གཅིག་འདུག་ཨ་པར་གཅིག་བྱས། འདི་གོན་རྒྱུ་འདི་གཅིག་བྱས། འདི་བྱས། འདི་ད་ནི་གར་ན་ཐུང་ཐུང་ཅིག་མི་སྟོན་མི་འདུག་འདི། འདི། 走，就没了。就是那种很普通的照片， པར་དང་ཡག་པོ་བྱས་འདོམས་གཉིས་དང་他们不值得我精心挑选一个很好看的照片然后放上去。 ཨ་ནི་མེད་སུ་སུའི་པར་ཡོད་རྒྱུ་འདི་ད་ག་སེ་འདི་བླུགས་མེད་པས། 你觉得这种男的值得看我的那种很好看的照片吗？没有吧？不想给他们看。 འདི། No。 འདི། No。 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 ད་ང་དགའ་པོ་བྱས་བཞག་ས་དེ། ད་ང་དགའ་པོ་བྱེད་རྒྱུ་འདུག་ད། ང་དགའ་པོ་བྱེད་རྒྱུ། 到底要干嘛？ 这个要干嘛？ Excuse me，你要干嘛？ 喜欢你的都是西装暴徒啊啥？ མདུན་དེ་རང་ཐོམ་ཅུ་ག་སྐྲ་རིང་པོ་རིང་པོ་འདྲ་བྱས་མ་བཞག་རྒྱུ་དེ། སྐྲ་顺滑ཚ་པོ་བྱེད་རྒྱུ་ཞིག་མེད་པས། དེ། ད་དེ་西装暴徒 དང་འབྲེལ་བ་ག་རེ་འདུག་དེ། 我真的很想去法国时候玩这个给你看。 སྙིང་རྗེ་བཤད་ན་རྫིག་པོ་རྫིག་པོ་འདྲ་ཡོད་རེད་དངོས་གནས་ཁོ་རང་། འདྲ་法国 ལས་དུས་ཙམ་ང་རང་སོ་སོའི་པར་དང་དེ་更新 བྱས་པར་སྙིང་རྗེ་མོ་འདྲ་བྱས་མེད་པས། 可以。 ད་འདི་混血 ཟ་ཡང་། ཨེ་混血 རེད། 混血 འདྲ་ནོ་ཁོ་བལྟས་ན་混血 ཡིན་པའི་བཟོ་ཞིག་འདུག་འདི་མེད་པས། 亚裔亚洲的 ད་ཧ་མོ་སོ་ཧ་ས་ཁ་མི་སོ་ར་འདྲ་ཡང་འདྲ་པོ་འདྲ་ཞུས་པའི་བཟོ་ཞིག་འདུག་གང་ཞིག 不知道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 。 འདི། འདི། འདྲེ་ན་རྒན། མོ། འདི། འདི་སོ་གོ་འདི་སོ་གོ་ལོ་35་རེད་དོ། མོ་རང་个人简介 མིང་ལ་Victor ཟེར་གི Victor ལོ་35། 他在找长期稳定的关系， long term partner， 长期稳定的关系，有人要吗？ ཡ་མོ་ཊ་བཏང་ཤེས་ཀྱི་འདུག་ཨ། ལག་པའི་སྒང་ལ་ཁབ་གཙག་འདུག་ཨ། ཡ་对镜自拍བྱེད་ཤེས་ཀྱི་འདུག་ཨ། ཡ་ཁྱི་འདྲ་ཞིག་འདུག་ཨ། གོ་མྱོང་ཡོད་པས། ཡ་ཞྭ་མོ་གོན་ཡ་འདུག་ཨ། ཡ། ཡ་སྦག་སྦག་བཏང་ཡ་འདུག་ཨ་ཁོང་ཚོ་གོ་བས། ད་ཁོའི་ཁབ་གཙག་དེ་ག་རེ་ཡིན་ཟེར་བ་རེད། 足球 གི་འདྲ། 什么 ཁབ་གཙག་ཨ།